Good morning. So today, as I hope you are all aware that there will be no class, in a sense that no teaching class. We are going to do Medicine Buddha Puja. So this is for our long time Khachu Ling member, Jocelyn, who is terminally ill, who is diagnosed with advanced cancer. So we are going to do this Medicine Buddha Puja and dedicate to her. And those of you who don't know who Jocelyn is, this is her picture, which I got from Facebook. And I hope it is okay. I haven't had the chance to ask for her permission to use this picture. I think many of you have seen her in our classes. She has been a long time Khacho Ling member and a very studious and very persistent student, and of course, a practitioner as well. I have had a few telephone or mobile or phone chats, and she is taking this well. So this really suggests that all those years of studying Dharma is now kind of paying off, and she is looking at this situation from the Dharma point of view. And this is what we all are being trained for, because illnesses, sicknesses, even death is not an alien thing. It is a part of our life. So instead of denying and being, what do you call, shocked that this is happening, but if we are able to embrace it as part of our life, then yeah, it will be much easier to cope with it. And even we may be able to use this, transform this misfortune into a Dharma practice towards our spiritual growth or progress. So I think she is handling this well. But of course, it is not easy, since I am not the one who is undergoing this situation. I can talk from here, but to be able to really face it and really to employ all that Dharma understanding, Dharma knowledge, is something to be admired. So, my plan was for this class to actually to talk about how to face death, how to die well. And then in the next class is to do this prayer. But then I think the situation is such that we better do this. I know that many of our members have been very kind. Some even went to the extra mile to even cook for her. So those of you who have been helping her, assisting her, offering support, I thank you from myself and also from behalf of our Khacho Ling Center. So this is actually what we call the Dharma in action, compassion in action, bodhicitta in action. We talk a lot, we study a lot, but this is the time where we can practice, where we can implement, where we can employ all that understanding, all that knowledge. So I appreciate and rejoice in your Dharma action. So I also know that many of you are doing prayers and dedicating for her. But as a center member, as a group, I believe that it has a different level of effect. Our collective merit, I believe, is more effective and stronger or powerful. So for that reason, we are kind of gathered here today to do the Medicine Buddha Puja. And at this stage, this is what we can offer to her as a Dharma friend, as a member of Khachoe-ling, and as a friend. So, as you are aware that in Buddhism, we have these different Buddhas. We normally say that, oh, if you want to cultivate wisdom, then you better do the sadhana of Manjushri. Or if you want to remove obstacles or wish to have long life, then do practice of one of the long life deities. And then when it comes to Medicine Buddha Puja, we normally do this practice for the purpose of healing and purification. So I see it as, let me rephrase. All Buddhas, if we don't think, what do you call, think deeply, it come on the surface, it come across as some Buddhas are more powerful or more powerful in certain fields over other Buddhas. That is not the case, and that shouldn't be the case, because all Buddhas have achieved the same level of enlightenment. There is no degree or level of enlightenment. When you become enlightened, when you become Buddha, that's it. There are no grades among Buddhas. But then we have these, what do you call, differences. So I look at it as, you know, if you have few uncles and aunties. So one uncle says that, "Okay, if you want money, come to me." And one of your aunts says that, "If you want candy, come to me." And another aunt says, "If you want, I don't know, pancakes, come to me." So when you are in need of these various things, you will approach to different people, different aunts and uncles, because they have promised. And when you go to that particular uncle or aunt for this and that that they have promised, there is more likelihood, greater chance that you will receive that, you will get what you wish for. Whereas if you go to ask for pancake to someone who promised to give you money, it will be less likelihood. So this, I think, applies here. All Buddha have the same knowledge, same power, same attainments. But when they were progressing in their path, they made special pledges that I will benefit sentient beings, especially through healing, through giving or helping them with their wisdom, their compassion, and and so on. As a result, when we do special practices of that particular deity or that particular Buddha, then it becomes easier for us. It becomes more effective because of the pledges they made, because of the promises they made, because of the prayers they made. So today we are doing prayer or the sadhana of Medicine Buddha Puja. Who has made these special pledges that it will help to heal, as you see in the prayer. So they have made different prayers that I will help sentient beings in this way, that way. And not only that, even when Medicine Buddha, even when we are not being cured of our ailments, but the prayer goes on to say that to be born in the field of that particular Medicine Buddha. And one difference between other Buddhas and Medicine Buddha's promises is that Medicine Buddha has made this special pledge that specially at this time, what we call degenerated time, Medicine Buddha made special prayers that may all that promises be come to what you call fruition, especially during the degenerated times. Because other prayers, when the time is not a degenerated time, because people meet the requirements, so when they do the prayers, it is so effective. If you encounter this, what is called the collection of mantras, གཟུངས་བསྡུས we call it. So there are many kinds of practices. They say that if you recite this mantra 100 times, you will be able to achieve this and that. But that was true at that time, because people's level of spiritual understanding and practice is at a different level. So with that as a foundation, so when they engage in such practices, we see the results. Nowadays, because our foundation, spiritual foundation, is so low, it's like non-existence, even though we think that we have this foundation, this basis. So with that kind of foundation, non-existing foundation, and when we engage in these practices, no matter how many times we do, it is hard to see the result. That is not because that, you know, Buddha lied to us. It was because that it is lacking. The conditions are lacking from our part. Whereas in this Medicine Buddha case, even during the, I mean, especially during the degenerated time, so these prayers come to fruition. So that's why it is very relevant for us to do this practice. So when we go through the text, this text from APMT, it provides the images of different Buddhas. So you can try to visualize that Buddha in front of you, or you can imagine that eight Buddhas in front of you in the space. And then, of course, that is above, somewhere up in the space. But same level to yours, you can visualize Jocelyn sitting there, and then surrounded by all sentient beings, because there are many undergoing sufferings, especially in Ukraine. So we can visualize all the other sentient beings also present with Jocelyn. And then when you recite these prayers, imagine rays of light or nectars emitting from these medicine Buddhas, and then purifies, cleanse all the negativities, all the negative karmas that give rise to this kind of a situation. And most importantly, to always have a virtuous mind, to be able to lucid and to be able to, what you call, have that strong faith in Triple Gem, as well as able to remember bodhicitta and the insight or the emptiness. Because this is so important. We all know that the frame of mind at the time of death is so important. And sometimes when the time draws near, there is a lot of fear, anxiety. In Tibetan we call གནད་གཅོད, pain of dying, གནད་གཅོད་ཀྱི་སྡུག་བསྔལ། So we also should dedicate to be free from this pain of dying, and then always have that virtuous frame of mind, and to be able to really apply all that Dharma, all that lifelong effort when it is really needed. So with that kind of dedication and motivation, let's begin the Medicine Buddha Puja. It is quite simple. You just follow the text. There's only one optional thing, but since, yeah, for convenience purpose, we will just include that as well. So I hope you all got the Medicine Buddha text, which is available on Khachoeling website. Or if you need time, I will give you maybe 2 minutes for you to download that text. And I am not going to ring the bell because it is very, what you call, close proximity to the microphone, and it may be too jarring for your ears. And since we are using the Tibetan version, I will try to read as slowly as possible, but it's not too slow that we fall asleep. So I will try to read slowly so that you can catch up. So we start from page 6. Page 6, Refuge and Bodhicitta. ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་84 འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ། ཞི་བྱེད་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་84འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ། ཞི་བྱེད་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་84འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་ཞི་བྱེད་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་སྣང་བ་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རང་བཞིན་ཡིན་པ་ལ་དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱ། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་བྱ། བདེ་སྡུག་གི་རྒྱུ་ཆགས་སྡང་ཉེ་རིང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ། བདག་དང་སྣང་བ་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རང་བཞིན་ཡིན་པ་ལ་དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱ། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་བྱ། བདེ་སྡུག་གི་རྒྱུ་ཆགས་སྡང་ཉེ་རིང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ། བདག་དང་སྣང་བ་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རང་བཞིན་ཡིན་པ་ལ། དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱ། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་བྱ། བདེ་སྡུག་གི་རྒྱུ་ཆགས་སྡང་ཉེ་རིང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་ཞལ་བརྒྱད་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ། ཕྱག་མཆོད་ཐུགས་དམ་བསྐུལ་བ་ལ་རྫོགས་པའི་ལམ་གྱི་རིམ་པ་འཇུག་པར་བགྱིའོ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་ཞལ་བརྒྱད་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ། ཕྱག་མཆོད་ཐུགས་དམ་བསྐུལ་བ་ལ་རྫོགས་པའི་ལམ་གྱི་རིམ་པ་ལ་འཇུག་པར་བགྱིའོ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་ཞལ་བརྒྱད་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཕྱག་མཆོད་ཐུགས་དམ་བསྐུལ་བ་ལ་རྫོགས་པའི་ལམ་གྱི་རིམ་པ་ལ་འཇུག་པར་བགྱིའོ། མཆོག་ལྡན་རྒྱལ་བ་སྲས་བཅས་བྱིན་བརླབས་པ་དང་། ཚོགས་གཉིས་མངའ་བདག་ཆོས་དབྱིངས་དག་པའི་མཐུས། ཞིང་འདིར་བདེ་བ་ཅན་ལྟར་སྣོད་བཅུད་ཀྱི། སྲིད་ཞིའི་ཕུན་ཚོགས་འདོད་དགུའི་མཆོག་གྱུར་ཅིག། རིན་ཆེན་ས་གཞི་ལྗོན་ཤིང་ཆུ་མཚོས་བརྒྱན། གསེར་དངུལ་མུ་ཏིག་བྱེ་མ་སྦྲང་བུ་ལྡན། མེ་ཏོག་གཅལ་བཀྲམ་ཙན་དན་དྲི་བསུང་དག། ལྷ་མིའི་ལོངས་སྤྱོད་ཀུན་བཟང་མཆོད་པས་ཁྱབ་པ། དེ་ནི་ཡིད་འོང་ནོར་བུའི་ཕོ་བྲང་དབུས། པདྨ་སེང་ཁྲི་རྒྱལ་བ་སྲས་བཅས་རྣམས། བཞུགས་ནས་གཟུངས་རི་མེ་ཏོག་རྒྱུད་བསྐྲུན་པའི། མཆོད་སྤྲིན་རྒྱ་མཚོས་གང་ཞིང་མཆོད་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ། བཛྲ་ས་ར་པྲ་མ་དྷ་ན་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེཇ་བཛྲ་མ་ཧཱ་བི་ཡ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་བཛྲ་བཛྲ་དྷ་མ་ན་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་དྷ་ན་བཛྲ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ར་པྲ་མ་དྷ་ན་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེཇ་བཛྲ་མ་ཧཱ་བི་ཡ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་བཛྲ་བཛྲ་དྷ་མ་ན་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་དྷ་ན་བཛྲ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ར་པྲ་མ་དྷ་ན་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེཇ་བཛྲ་མ་ཧཱ་བི་ཡ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་བཛྲ་བཛྲ་དྷ་མ་ན་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་དྷ་ན་བཛྲ་སྭཱ་ཧཱ། དཀོན་མཆོག་གསུམ་གྱི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། གཉིས་མེད་མགོན་པོ་བརྩེ་ལྡན་བདེ་གཤེགས་བདུན། ཐུབ་དབང་དམ་ཆོས་བྱང་སེམས་བཀའ་སྡོད་བཅས། བདག་སོགས་སྐྱོབ་ཅིང་མགོན་སྐྱབས་དཔུང་གཉེན་དུ། སྤྱན་འདྲེན་བདེ་གཤེགས་གདན་རྫོགས་བྱིན་རླབས་མཛོད། བཀའ་དྲིན་མཉམ་མེད་རྩ་བའི་བླ་མ་དང་། ཤཱཀྱའི་རྒྱལ་པོ་འཇམ་དབྱངས་ཞི་ཁྲོ་སོགས། ཟབ་མོའི་མདོ་སྡེ་ཕྱག་མཚན་བཅས་པ་ཡི། དངོས་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། ཉམ་ཐག་འགྲོ་རྣམས་སྒྲོལ་བའི་ཐུགས་རྗེ་ཅན། བདེ་གཤེགས་བདུན་དང་ཐུབ་དབང་དམ་པའི་ཆོས། འཇམ་དཔལ་སྐྱབས་འགྲོའི་གསང་བདག་ཚངས་དབང་དང་། བརྒྱ་བྱིན་གནོད་སྦྱིན་རྣམས་ལ་ཕྱག་འཚལ་ལོ། དངོས་བཤམས་གཟུངས་རིང་མེ་ཏོག་རྒྱུད་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་རྒྱལ་བ་བྱང་ཆུབ་ཆེན་པོ་དངོས། བཅོམ་ལྡན་འདས་མཚུངས་ཆེན་པོ་དགོངས་སུ་གསོལ། བདེ་གཤེགས་བདུན་གྱི་སྔོན་གྱི་སྨོན་ལམ་དང་། ཤཱཀྱའི་བསྟན་པ་སྔ་གི་ཐ་མ་ལ། འགྲུབ་པར་འགྱུར་བ་ཞལ་གྱིས་བཞེས་པ་བཞིན། བདག་ལ་བདེན་པ་མངོན་སུམ་བསྟན་དུ་གསོལ། So this one we recite seven times. བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལེགས་པ་ཡོངས་གྲགས་དཔལ་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། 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 གསེར་གྱི་མདོག་ཅན་སྐྱབས་སྦྱིན་ཕྱག་རྒྱ་ཅན། སྨོན་ལམ་རྒྱས་འགྲུབ་ཚོགས་གཉིས་དཔལ་གྱི་རྗེ། གཞན་གྱིས་མི་ཐུབ་ཞིང་གི་དཔལ་གྱུར་པའི། མཚན་ལེགས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ། མཚན་གྱི་མེ་ཏོག་རྒྱས་ཤིང་དག་པ་ལ། དཔེ་བྱད་བཟང་པོས་འབྲུ་ཆ་མཛེས་པའི་སྐུ། གང་གིས་མཐོང་ཐོས་དྲན་པའི་དཔལ་གྱུར་པ། མཚན་ལེགས་ཡོངས་གྲགས་དཔལ་ལ་ཕྱག་འཚལ་ལོ། མངོན་བྱང་གཟུངས་རིག་མེ་ཏོག་རྒྱུད་བསྐྲུན་པའི། ཆོས་ཚོགས་ཀུན་ཕན་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། རྒྱལ་བའི་མཚན་ཐོས་དྲན་བརྗོད་ཕྱག་མཆོད་མཐུས། བདག་ཅག་ལ་སོགས་སེམས་ཅན་གང་དང་གང་། ནད་རིམས་ཤེས་བྱའི་སྡིག་ཅན་ཐོན་ལས་དང་། དབང་པོ་ཀུན་ཚང་སྡུག་བསྔལ་སྡིག་རྒྱུན་ཆད། ངན་འགྲོར་མི་ལྟུང་ལྷ་མིའི་བདེ་བ་མྱོང་། བཀྲེས་སྐོམ་དབུལ་ཕོངས་ཞི་ཞིང་འབྱོར་གྱུར་ཅིག། བཅིངས་དང་བརྡེག་སོགས་ལུས་ཀྱི་གདུང་བ་མེད། སྟག་སེང་སྦྲུལ་གྱི་འཚེ་བྲལ་འཐབ་རྩོད་ཞི། བྱམས་པའི་སེམས་ལྡན་ཆུ་ཡི་ཕ་རྣམས་ཀྱང་། དབུགས་འབྱིན་འཇིགས་མེད་བདེ་བར་སྐྱེ་གྱུར་ཅིག། འདི་ནས་ཤི་འཕོས་གྱུར་ཚེ་སངས་རྒྱས་ཀྱི། ཞིང་དེ་པདྨོ་ལས་སྐྱེས་ཡོན་ཏན་རྫོགས། མཚན་ལེགས་ཡོངས་གྲགས་ལ་སོགས་རྒྱལ་རྣམས་ཀྱི། བཀའ་ལུང་ནོད་ཅིང་མཉེས་པར་བྱེད་གྱུར་ཅིག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཆེ། སྐུ་མདོག་སེར་པོ་མཆོག་སྦྱིན་ཕྱག་རྒྱ་ཅན། སྨོན་ལམ་བརྒྱད་འགྲུབ་ཚོགས་གཉིས་དཔལ་གྱིས་བརྒྱན། རིན་ཆེན་ལྡན་པའི་ཞིང་གི་དཔལ་གྱུར་པའི། རིན་ཆེན་ཟླ་བའི་ཞབས་ལ་ཕྱག་འཚལ་ལོ། རིན་ཆེན་དར་དང་པདྨས་རབ་བརྒྱན་ཅིང་། ཤེས་བྱ་ཀུན་ལ་མཁས་ཤིང་མཁྱེན་པ་རྒྱས། རྒྱ་མཚོ་ལྟ་བུར་ཟབ་པའི་ཐུགས་མངའ་བ། སྒྲ་དབྱངས་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། སྔོ་ལྗང་ཟུང་རིས་མེ་ཏོག་གིས་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་རྒྱལ་བ་བྱང་ཆུབ་ཆེན་པོ། རྒྱལ་བའི་མཚན་ཐོས་དྲན་བརྗོད་ཕྱག་མཆོད་མཐུས། བདག་ཅག་ལ་སོགས་སེམས་ཅན་གང་དང་གང་། ཡིད་ན་མཆོད་པའི་ལྷ་མིའི་ཚོགས་ཀྱི་མཆོག། རྩ་བའི་ལྟུང་བྲལ་རྟག་ཏུ་དགྱེས་པར་འགྱུར། བྱང་ཆུབ་སེམས་དང་མི་འབྲལ་དགེ་ཆོས་ཀྱིས། སྒྲིབ་སྦྱངས་ལྷ་མིའི་བདེ་བ་ཐོབ་གྱུར་ཅིག། ཤེས་སྒྲིབ་མུན་པ་གདོན་འཚེ་ཆེ་དང་འདྲ། མགོན་པོས་སྣོད་མིན་མཆོད་དང་རིམ་གྲོ་མཛོད། དམན་རྣམས་ཏིང་འཛིན་དྲན་སྟོབས་གཟུགས་ལྡན་ཅིང་། ཤེས་རབ་མཆོག་ཐོབ་མི་བསྙེངས་གསལ་གྱུར་ཅིག། འདི་ནས་ཤི་འཕོས་གྱུར་ཚེ་སངས་རྒྱས་ཀྱི། ཞིང་དེར་པདྨོ་ལས་སྐྱེས་ཡོན་ཏན་རྫོགས། སྒྲ་དབྱངས་རྒྱལ་པོ་ལ་སོགས་དགེ་རྣམས་ཀྱིས། བཀའ་ལུང་ནོད་ཅིང་མཉེས་པར་བྱེད་གྱུར་ཅིག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསེར་བཟང་དྲི་མེད་རིན་ཆེན་སྣང་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། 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 འཛམ་བུའི་རྩེ་འདྲ་ཆོས་སྟོན་ཕྱག་རྒྱ་ཅན། སྨོན་ལམ་བཞི་འགྲུབ་ཚོགས་གཉིས་དཔལ་གྱིས་བརྒྱན། སྤོས་ཀྱིས་ཡོངས་གང་ཞིང་གི་དཔལ་གྱུར་པའི། གསེར་བཟང་དྲི་མེད་སྣང་ལ་ཕྱག་འཚལ་ལོ། འཛམ་བུ་ཆུ་བོའི་གསེར་དང་ལ་ཉེ་བ། ཉི་མ་སྟོང་ལས་ལྷག་པའི་གཟི་བརྗིད་པ། དྲི་མེད་གསེར་གྱི་མཆོད་སྡོང་ལྟ་བུའི་སྐུ། གསེར་བཟང་དྲི་མེད་སྣང་ལ་ཕྱག་འཚལ་ལོ། སྔོ་ལྗང་ཟུང་རིས་མེ་ཏོག་གིས་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་རྒྱལ་བ་བྱང་ཆུབ་ཆེན་པོ་དངོས། རྒྱལ་བའི་མཚན་ཐོས་དྲན་བརྗོད་ཕྱག་མཆོད་མཐུས། བདག་ཅག་ལ་སོགས་སེམས་ཅན་གང་དང་གང་། ཚེ་ཐུང་རིང་འཚོ་དབུལ་རྣམས་དབང་ཕྱུག་ཚང་། འཐབ་རྩོད་ཀྱིས་ཕོངས་བྱམས་པའི་སེམས་ལྡན་ཞིང་། བསླབ་བྲལ་ངན་སོང་མེ་ཀློང་སྡོམ་པས་དམ། བྱང་ཆུབ་སེམས་དང་འབྲལ་བ་མེད་གྱུར་ཅིག། འདི་ནས་ཤི་འཕོས་གྱུར་ཚེ་སངས་རྒྱས་ཀྱི། ཞིང་དེར་པདྨོ་ལས་སྐྱེས་ཡོན་ཏན་རྫོགས། གསེར་བཟང་དྲི་མེད་ལ་སོགས་རྒྱལ་རྣམས་ཀྱི། བཀའ་ལུང་ནོད་ཅིང་མཉེས་པར་བྱེད་གྱུར་ཅིག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཀུན་ཏུ་མ་ཆགས་མཉམ་གཞག་ཕྱག་རྒྱ་ཆེ། སྨོན་ལམ་བཤད་སྒྲུབ་ཚོགས་གཉིས་འཕེལ་རྒྱས་ཅན། མྱ་ངན་མེད་པའི་ཞིང་གི་དཔལ་གྱུར་པའི། མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མྱ་ངན་འདས་ཞིང་བདེ་བའི་མཆོག་བརྙེས་པ། འགྲོ་བའི་དུག་གསུམ་སྡུག་བསྔལ་ཞི་མཛད་ཅིང་། འགྲོ་དྲུག་ཀུན་དང་དཔལ་དུ་གྱུར་པ་ཡི། མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། སྔོ་ལྗང་ཟུང་རིས་མེ་ཏོག་གིས་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། རྒྱལ་བའི་མཚན་ཐོས་དྲན་བརྗོད་ཕྱག་མཆོད་མཐུས། བདག་ཅག་ལ་སོགས་སེམས་ཅན་གང་དང་གང་། མྱ་ངན་སོགས་ཞི་མི་འབྲལ་ཚེ་རིང་སྟེ། ཉེ་བར་རྒྱལ་བའི་འོད་ཀྱིས་དེ་གར་གྱི། སྡང་སྟེ་འཛིན་སྦྱོར་འབྱུང་པོས་མི་གཙེ་ཞིང་། ཕན་ཚུན་བྱམས་ལྡན་ནད་རྣམས་མེད་གྱུར་ཅིག། འདི་ནས་ཤི་འཕོས་གྱུར་ཚེ་སངས་རྒྱས་ཀྱི། ཞིང་དེར་པདྨོ་ལས་སྐྱེས་ཡོན་ཏན་རྫོགས། མྱ་ངན་མེད་མཆོག་ལ་སོགས་རྒྱལ་རྣམས་ཀྱི། བཀའ་ལུང་ནོད་ཅིང་མཉེས་པར་བྱེད་གྱུར་ཅིག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། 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 སྐུ་མདོག་དཀར་དམར་ཆོས་སྟོན་ཕྱག་རྒྱ་ཅན། སྨོན་ལམ་བཤད་སྒྲུབ་ཚོགས་གཉིས་འཕེལ་རྒྱས་ཅན། ཆོས་ཀྱི་རྒྱལ་མཚན་ཞིང་གི་དཔལ་གྱུར་པའི། ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། ཆོས་སྒྲ་ཆེན་པོས་ཕ་རོལ་རྒོལ་བ་འཇོམས། རྒྱ་མཚོ་ལྟ་བུར་ཟབ་པའི་གསུང་མངའ་ཞིང་། འགྲོ་བའི་སྡུག་བསྔལ་མ་ལུས་ཞི་མཛད་པ། ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། སྔོ་ལྗང་ཟུང་རིས་མེ་ཏོག་གིས་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར། རྒྱལ་བའི་མཚན་ཐོས་དྲན་བརྗོད་ཕྱག་མཆོད་མཐུས། བདག་ཅག་ལ་སོགས་སེམས་ཅན་གང་དང་གང་། རྟག་ཏུ་ཡང་དག་ལྟ་དང་དད་ལྡན་ཞིང་། ཆོས་ཀྱི་སྒྲ་ཐོས་བྱང་ཆུབ་སེམས་ཀྱིས་ཕྱུག། ལོངས་སྤྱོད་སླད་དུ་སྡིག་སྤངས་འབྱོར་བ་འཕེལ། བྱམས་གནས་ཚེ་རིང་ཆོག་ཤེས་རྙེད་གྱུར་ཅིག། འདི་ནས་ཤི་འཕོས་གྱུར་ཚེ་སངས་རྒྱས་ཀྱི། ཞིང་དེར་པདྨོ་ལས་སྐྱེས་ཡོན་ཏན་རྫོགས། ཆོས་སྒྲ་རྒྱ་མཚོ་ལ་སོགས་རྒྱལ་རྣམས་ཀྱི། བཀའ་ལུང་ནོད་ཅིང་མཉེས་པར་བྱེད་གྱུར་ཅིག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་པ་མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་མངོན་པར་བརྒྱན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་པ་མངོན་པར་བརྒྱན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་པ་མངོན་པར་བརྒྱན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་པ་མངོན་པར་བརྒྱན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་རྒྱ་མཚོ་མཆོག་གི་བློས་རྣམ་པར་རོལ་པ་མངོན་པར་བརྒྱན་པའི་རྒྱལ་པོ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བྱུ་རུའི་མདོག་ཅན་མཆོག་སྦྱིན་ཕྱག་རྒྱ་ཅན། སྨོན་ལམ་བཞི་གྲུབ་ཚོགས་གཉིས་དཔལ་གྱིས་བརྒྱན། རིན་ཆེན་རྒྱ་མཚོའི་ཞིང་གི་དཔལ་གྱུར་པའི། མངོན་བརྒྱན་རྒྱལ་པོ་དེ་ལ་ཕྱག་འཚལ་ལོ། ཆོས་ཀྱི་བློ་གྲོས་གཏིང་དཔག་དཀའ་བའི་ཐུགས། རྣམ་དག་ཆོས་ཀྱི་དབྱིངས་ལ་རོལ་རྩེད་ཅན། ཤེས་བྱ་མ་ལུས་མངོན་སུམ་གཟིགས་པ་པོ། མངོན་བརྒྱན་རྒྱལ་པོ་དེ་ལ་ཕྱག་འཚལ་ལོ། མངོན་བྱང་གཟུངས་རིག་མོས་སྟོབས་རྒྱུད་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། དགེ་བའི་མཚན་ཐོས་དྲན་བརྗོད་ཕྱག་བྱས་མཐུས། བདག་ཅག་ལ་སོགས་སེམས་ཅན་གང་དང་གང་། གཡེངས་རྣམས་གནོད་སེམས་མེད་ཅིང་ཚོགས་བཅས་འབྱོར། ངན་སོང་ལམ་ཉིད་ཞུགས་རྣམས་དགེ་བཅུ་ཐོབ། གཞན་དབང་གྱུར་རྣམས་རང་དབང་ཕུན་ཚོགས་ཤིང་། ཀུན་ཀྱང་ཚེ་རིང་ཚེ་འདོད་རྒྱས་གྱུར་ཅིག། འདི་ནས་ཤི་འཕོས་གྱུར་ཚེ་སངས་རྒྱས་ཀྱི། ཞིང་དེ་ཕལ་མོ་ལས་ཀྱི་ཡོན་ཏན་རྫོགས། མངོན་བརྒྱན་རྒྱལ་པོ་ལ་སོགས་རྒྱལ་རྣམས་ཀྱི། བཀའ་ལུང་ནོད་ཅིང་མཉེས་པ་བྱེད་གྱུར་ཅིག། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་གྱི་རྒྱལ་པོ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྐུ་མདོག་སྔོན་པོ་མཆོག་སྦྱིན་ཕྱག་རྒྱ་ཅན། 12 སྨོན་གྲུབ་ཚོགས་གཉིས་དཔལ་གྱིས་བརྒྱན། བཻ་ཌཱུརྻ་ནི་ཞིང་གི་དཔལ་གྱུར་པའི། སྨན་པའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྻ་ཡི་འོད་ལ་ཕྱག་འཚལ་ལོ། མངོན་བྱང་གཟུངས་རིག་མོས་སྟོབས་རྒྱུད་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། དགེ་བའི་མཚན་ཐོས་དྲན་བརྗོད་ཕྱག་བྱས་མཐུས། བདག་ཅག་ལ་སོགས་སེམས་ཅན་གང་དང་གང་། སེམས་པས་བརྩེ་ཞིང་འགྲོ་ཀུན་བདག་འདྲར་གྱུར། འོད་ཀྱིས་མུན་སེལ་ཤེས་རབ་ཐབས་མཁས་ཀྱིས། ལོངས་སྤྱོད་མེས་བསྲེགས་ལམ་ལོག་དམན་མོས་རྣམས། ཐེག་ཆེན་ལམ་ཞུགས་སྡོམ་པས་མཛེས་གྱུར་ཅིག། ཚུལ་འཆལ་དུག་འདྲེས་དབང་པོ་ཀུན་ཚང་ཞིང་། ནད་མེད་ཡོ་བྱད་འཕེལ་ཞིང་བུད་མེད་ཀྱི། དངོས་པོའི་ སྐྱོ་རྣམས་རྟག་ཏུ་སྐྱེ་བ་བསྟེན། གདུལ་བྱ་ལྟ་བ་ངན་ལས་གྲོལ་གྱུར་ཅིག། རྒྱལ་པོས་མནར་རྣམས་དེ་བཞིན་བཀྲེས་པའི་རྒྱུ། སྡིག་པའི་ཚོགས་རྣམས་ཆོས་འབྱོར་ཟས་ཀྱིས་ཚིམ། ཚ་གྲང་ཉེར་ཞིའི་བསམ་པ་ཡོངས་རྫོགས་ཤིང་། འཕགས་པ་དགྱེས་པའི་ཚུལ་བསྟན་གྲོལ་གྱུར་ཅིག། འདི་ནས་ཤི་འཕོས་གྱུར་ཚེ་སངས་རྒྱས་ཀྱི། ཞིང་དེ་པདྨོ་ལས་སྐྱེས་ཡོན་ཏན་མཚོ། སྨན་པའི་རྒྱལ་པོ་ལ་སོགས་རྒྱལ་རྣམས་ཀྱི། བཀའ་ལུང་ནོད་ཅིང་མཉེས་པར་བྱེད་གྱུར་ཅིག། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། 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 གསེར་གྱི་མདོག་ཅན་རྨད་བྱུང་ཕྱག་རྒྱ་ཅན། གསེར་གྱི་མདོག་ཅན་ས་གནོན་ཕྱག་རྒྱ་ཅན། རྨད་བྱུང་ཐུགས་རྗེ་བརྩོན་འགྲུས་ཆེན་པོའི་མཐུས། མི་མཇེད་འཇིག་རྟེན་ཁམས་ཀྱི་དཔལ་གྱུར་པའི། འདྲེན་མཆོག་ཤཱཀྱའི་ཏོག་ལ་ཕྱག་འཚལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། དངོས་འཇོམས་གཟུངས་རིག་མེ་ཏོག་གིས་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། སྟོན་པ་མཆོག་དེས་མདོ་སྡེ་ཆོ་ག་ལས། ཇི་ལྟར་གསུངས་པའི་ཕན་ཡོན་མ་ལུས་པ། བདག་ཅག་མགོན་མེད་འགྲོ་བ་མཐའ་དག་གིས། དེང་འདིར་འཕྲལ་དུ་ཐོབ་པར་བྱིན་གྱིས་རློབས། མ་རིག་མུན་སེལ་སྒྲོན་མེ་མཆོག། སྡུག་བསྔལ་ནད་སེལ་སྨན་གྱི་ཕུད། དམ་ཆོས་དཀོན་མཆོག་ཐམས་ཅད་ལ། ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི། མ་རིག་མུན་སེལ་སྒྲོན་མེ་མཆོག། སྡུག་བསྔལ་ནད་སེལ་སྨན་གྱི་ཕུད། དམ་ཆོས་དཀོན་མཆོག་ཐམས་ཅད་ལ། ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི། མ་རིག་མུན་སེལ་སྒྲོན་མེ་མཆོག། སྡུག་བསྔལ་ནད་སེལ་སྨན་གྱི་ཕུད། དམ་ཆོས་དཀོན་མཆོག་ཐམས་ཅད་ལ། ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི། དངོས་བཤམས་གཟུངས་རིག་མེ་ཏོག་གིས་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། དམ་ཆོས་དཀོན་མཆོག་བདེན་པའི་བྱིན་རླབས་ཀྱིས། བདག་སོགས་དེང་ནས་ཚེ་རབས་ཐམས་ཅད་དུ། རྒྱལ་བ་ཀུན་གྱི་དམ་ཆོས་མ་ལུས་པ། རྒྱལ་བའི་དགོངས་པ་ཇི་བཞིན་འགྲུབ་གྱུར་ཅིག། འཇམ་དཔལ་སྐྱབས་འགྲོས་ཕྱག་ན་རྡོ་རྗེ་སོགས། བདེ་གཤེགས་སྲས་པོ་36000་གིས། རྒྱལ་བའི་ཐུགས་དམ་བསྐུལ་ཞིང་གླེང་བསླངས་ནས། མདོ་སྡེའི་ཕན་ཡོན་ཇི་སྐད་གསུངས་པ་རྣམས། དེང་འདིར་བདག་ལ་མངོན་དུ་གྱུར་པར་མཛོད། འཇིག་རྟེན་སྐྱོང་བ་དེད་དཔོན་བཅས་པས་ཀྱང་། སྔོན་ཚེ་སྟོན་པའི་སྤྱན་སྔར་ཞལ་བཞེས་བཞིན། དགྲ་དང་གནོད་པ་ནད་རིམས་བཟློག་པ་དང་། འཐབ་རྩོད་ཀུན་ཞི་ལུས་སེམས་བདེ་བ་རྒྱས། ལོངས་སྤྱོད་དབང་ཕྱུག་ནོར་འབྲུ་ཚད་པའི་གཞི། བསམ་པའི་དོན་རྣམས་ཡིད་བཞིན་འགྲུབ་པ་དང་། རྟག་ཏུ་སྲུང་སྐྱོབ་གཡེལ་བ་མེད་པར་མཛོད། I hope you are with me. We are now at page at mantra recitation. ཨོཾ་ན་མོ་བྷ་ག་ཝ་ཏེ་བྷི་ཥུ་ཛི་གུ་རུ་བཻ་ཌཱུརྱ་པྲ་བྷ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏེ་ཡ་ཐཱ། ཨོཾ་བྷི་ཥུ་ཛི་བྷི་ཥུ་ཛི་མ་ཧཱ་བྷི་ཥུ་ཛི་བྷི་ཥུ་ཛི་རཱཇ་ས་མུ་ག་དྷེ་ཡེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་བྷི་ཥུ་ཛི་གུ་རུ་བཻ་ཌཱུརྱ་པྲ་བྷ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏེ་ཡ་ཐཱ། ཨོཾ་བྷི་ཥུ་ཛི་བྷི་ཥུ་ཛི་མ་ཧཱ་བྷི་ཥུ་ཛི་བྷི་ཥུ་ཛི་རཱཇ་ས་མུ་ག་དྷེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་བྷི་ཥུ་ཛི་གུ་རུ་བཻ་ཌཱུརྱ་པྲ་བྷ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏེ་ཡ་ཐཱ། ཨོཾ་བྷི་ཥུ་ཛི་བྷི་ཥུ་ཛི་མ་ཧཱ་བྷི་ཥུ་ཛི་བྷི་ཥུ་ཛི་རཱཇ་ས་མུ་ག་དྷེ་ཡེ་སྭཱ་ཧཱ། ཏེ་ཡ་ཐཱ། ཨོཾ་བྷི་ཥུ་ཛི་བྷི་ཥུ་ཛི་མ་ཧཱ་བྷི་ཥུ་ཛི་བྷི་ཥུ་ཛི་རཱཇ་ས་མུ་ག་དྷེ་སྭཱ་ཧཱ། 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 ཏེ་ཡ་ཐཱ། ཨོཾ་བྷི་ཥུ་ཛི་བྷི་ཥུ་ཛི་མ་ཧཱ་བྷི་ཥུ་ཛི་བྷི་ཥུ་ཛི་ རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཐཱ། ཨོཾ་བེ་ཀྵཉྩེ་ཨཱཿ་བེ་ཀྵཉྩེ། མ་ཧཱ་བེ་ཀྵཉྩེ་ཨཱཿ་བེ་ཀྵཉྩེ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཐཱ། ཨོཾ་བེ་ཀྵཉྩེ་ཨཱཿ་བེ་ཀྵཉྩེ། མ་ཧཱ་བེ་ཀྵཉྩེ་ཨཱཿ་བེ་ཀྵཉྩེ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཐཱ། ཨོཾ་བེ་ཀྵཉྩེ་ཨཱཿ་བེ་ཀྵཉྩེ། མ་ཧཱ་བེ་ཀྵཉྩེ་ཨཱཿ་བེ་ཀྵཉྩེ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏེ་ཡ་ཐཱ། ཨོཾ་བེ་ཀྵཉྩེ་བེ་ཀྵཉྩེ། མ་ཧཱ་བེ་ཀྵཉྩེ་བེ་ཀྵཉྩེ། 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 རཱཛ་ས་མུ། ཏེ་ཡ་ཐཱ། ཨོཾ་བེ་ཀྵཉྩེ་བེ་ཀྵཉྩེ། མ་ཧཱ་བེ་ཀྵཉྩེ་བེ་ཀྵཉྩེ། རཱཛ་ས་མུ་ག་ཏེ་སྭཱ་ཧཱ། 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 ཏེ་ཡ་ཐཱ། ཨོཾ་བེ་ཀྵཉྩེ་བེ་ཀྵཉྩེ། མ་ཧཱ་བེ་ཀྵཉྩེ་བེ་ཀྵཉྩེ། རཱཛ་ས་མུ། ཏེ་ཡ་ཐཱ། ཨོཾ་བེ་ཀྵཉྩེ་བེ་ཀྵཉྩེ། མ་ཧཱ་བེ་ཀྵཉྩེ་བེ་ཀྵཉྩེ། རཱཛ་ས་མུ་ག་ཏེ་སྭཱ་ཧཱ། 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 ཏེ་ཡ་ཐཱ། ཨོཾ་བེ་ཀྵཉྩེ་བེ་ཀྵཉྩེ། མ་ཧཱ་བེ་ཀྵཉྩེ་བེ་ཀྵཉྩེ། རཱཛ་ས་མུ། ཏདྱ་ཐཱ། ཨོཾ་བྷེ་ཥཛ་བྷེ་ཥཛ་མ་ཧཱ་བྷེ་ཥཛ་བྷེ་ཥཛ་རཱཛ་ས་མ་ག་ཏེ་ཡེ་སྭཱ་ཧཱ། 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 ཏདྱ་ཐཱ། ཨོཾ་བྷེ་ཥཛ་བྷེ་ཥཛ་མ་ཧཱ་བྷེ་ཥཛ་བྷེ་ཥཛ་རཱཛ་ས་མ། ཏདྱ་ཐཱ། ཨོཾ་བྷེ་ཥཛ་བྷེ་ཥཛ་མ་ཧཱ་བྷེ་ཥཛ་བྷེ་ཥཛ་རཱཛ་ས་མ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛ་བྷེ་ཥཛ་མ་ཧཱ་བྷེ་ཥཛ་བྷེ་ཥཛ་རཱཛ་ས་མ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥཛ་བྷེ་ཥཛ་མ་ཧཱ་བྷེ་ཥཛ་བྷེ་ཥཛ་རཱཛ་ས་མ་ག་ཏེ། ཏདྱ་ཐཱ། ཨོཾ་བྷེ་ཥཛ་བྷེ་ཥཛ་མ་ཧཱ་བྷེ་ཥཛ་བྷེ་ཥཛ་རཱཛ་ས་མ་ག་ཏེ་ཡེ་སྭཱ་ཧཱ། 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 བཀའ་དྲིན་མཉམ་མེད་རྩ་བའི་བླ་མ་དང་། ཤཱཀྱའི་རྒྱལ་པོ་འཇམ་དབྱངས་བཞད་མཛོད་སོགས། ཟབ་མོའི་མདོ་སྡེ་ཕྱག་མཚན་བཞེས་པ་ཡི། དངོས་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ། ཉམ་ཐག་འགྲོ་རྣམས་སྒྲོལ་བའི་རྡོ་རྗེ་ཅན། བདེ་གཤེགས་མཐུ་དང་ཐུབ་དབང་དམ་པའི་ཆོས། འཇམ་དཔལ་སྐྱབས་གྲོལ་གསང་བདག་ཚངས་དབང་དང་། བརྒྱ་བྱིན་གནོད་སྦྱིན་རྣམས་ལ་ཕྱག་འཚལ་ལོ། དངོས་བྱང་གཟུངས་རིག་མེ་ཏོག་གིས་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། དད་བརྩོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། མ་འབྱོར་བ་དང་ཉམས་པ་དང་། གང་ཡང་བདག་རྨོངས་བློ་ཡིས་ནི། བགྱིས་པ་དང་ནི་བགྱིད་སྩལ་གང་། དེ་ཡང་བཟོད་པར་མཛད་དུ་གསོལ། དུས་མཉམ་སེམས་ཅན་བསོད་ནམས་དམན། མ་རིག་ཉོན་མོངས་དང་འདྲེས་པས། འཕགས་པའི་ཐུགས་དགོངས་མ་རྫོགས་པ། དེ་ཡང་བཟོད་པར་མཛད་དུ་གསོལ། སེར་སྣའི་དབང་གྱུར་མི་མཁས་པས། མཆོད་པ་ངན་ཞིང་བཤམས་ཉེས་པ། མགོན་པོ་ཐུགས་རྗེ་ཆེ་ལྡན་པ། དེ་ཡང་བཟོད་པར་མཛད་དུ་གསོལ། བག་མེད་སྤྱོད་པ་མ་དག་པས། མདོ་ལས་བྱུང་བའི་ཆོ་ག་བཞིན། མ་ལྕོགས་འཁྲུལ་པ་ཅི་མཆིས་པ། དེ་ཡང་བཟོད་པར་མཛད་དུ་གསོལ། ལྷག་པ་དང་ནི་ཆད་པ་དང་། ཆོ་གའི་ཡན་ལག་ཉམས་པ་དང་། བདག་གི་བྱས་ཉེས་ཅི་མཆིས་པ། དེ་ཡང་བཟོད་པར་མཛད་དུ་གསོལ། འདི་ནི་སྟན་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སུ་ཏྲ་ཏེ་ཛ་བཛྲ་ཡེ་སྭཱ་ཧཱ། Okay, now the auspicious verses. ཕུན་ཚོགས་ཆོས་ཀྱི་འཁོར་ལོ་འཆི་མེད་ལམ། ལེགས་པར་གང་བའི་མཎྜལ་ལྷ་ཡི་ཚོགས། འགའ་ཞིག་ཆུ་སྐྱེས་སྣ་ཚོགས་ཆགས་པའི་ཞིང་། ལ་ལ་དགེ་ལེགས་སྩོལ་བའི་གླུ་དབྱངས་ལེན། གཞན་དག་དུག་གིས་འཇོམས་པའི་ཕྲིན་ལས་མཛད། ཀུན་ཀྱང་མཁས་ལ་སྐལ་བཟང་མཆོག་སྟེར་བ། ཡོངས་ཤེས་བགྱིད་ལ་རབ་དགའ་སྐད་ཅིག་དང་། ཤིས་བརྗོད་བདག་ཉིད་བདག་གིས་གྲགས་པར་བྱ། གང་གི་ཞབས་སེན་ནོར་བུའི་འོད་དཀར་ཅན། སྤྱི་བོར་རེག་པའི་སྐལ་བཟང་ཀུ་མུ་དའི། བཞད་པའི་དཔལ་སྟེར་བླ་མེད་སྟོན་པ་མཆོག། ཐུབ་དབང་སྨྲ་བའི་ཟླ་བ་ལ་ཕྱག་འཚལ། འཇམ་པའི་དབྱངས་དང་མཁན་ཆེན་ཞི་བ་འཚོ། ཁྲི་སྲོང་ ལྡེའུ་བཙན་ཇོ་བོ་ཡབ་སྲས་དང་། རྒྱལ་བ་གཉིས་པ་བློ་བཟང་གྲགས་པ་སོགས། རྩ་བ་བརྒྱུད་པའི་བླ་མ་མཆོག་རྣམས་ལ། ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཀྱི་མི་མཐུན་རྒུད་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་ལྟར་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། རྒྱལ་བའི་ཉི་མ་གཞན་གྱིས་མ་ཐུབ་པ། མགོན་མེད་500་ཐ་མའི་འགྲོ་བ་ལ། བདེན་ཚིག་སྨོན་ལམ་རྒྱ་མཚོས་མཆོག་གྲུབ་པ། སྙིགས་མའི་མགོན་པོ་བདེ་གཤེགས་དུས་རྣམས་ལ། ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཀྱི་མི་མཐུན་རྒུད་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་ལྟར་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཐུབ་པའི་དབང་པོའི་འཇམ་དབྱངས་པད་མོ་ལས། ལེགས་འོངས་ཤཱཀྱའི་བསྟན་པའི་ཐ་མ་ཡང་། རྨད་བྱུང་གྲུབ་རྣམས་གྲུབ་པའི་བདུད་རྩིའི་བཅུད། ཟབ་དང་རྒྱ་ཆེའི་མདོ་སྡེ་རྒྱལ་པོ་ལ། ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཀྱི་མི་མཐུན་རྒུད་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་ལྟར་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཕྱོགས་བཅུའི་ཞིང་ན་སྨན་པའི་རྒྱལ་པོ་ཡི། མཚན་ཙམ་འཛིན་དང་འདོན་པ་བདེ་གཤེགས་ཀྱི། སྨོན་ལམ་ཁྱད་པར་མཁས་པའི་མདོ་མཆོག་ལ། ཐུགས་དམ་མཛད་པའི་རིགས་ཀྱི་བུ་རྣམས་ལ། ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཀྱི་མི་མཐུན་རྒུད་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་ལྟར་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། བདེ་གཤེགས་རྡོ་རྗེ་གཟུགས་མེད་བསྟན་འཛིན་དང་། བསྟན་འཛིན་དགེ་ཕྲུག་རིན་ཆེན་ལས་གྲུབ་པ། ཁམས་གསུམ་ལས་འདས་དཀོན་མཆོག་གསུམ་གྱི་གནས། བདེ་བ་ཅན་དང་མཚུངས་པའི་ཞིང་མཆོག་ལ། ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཀྱི་མི་མཐུན་རྒུད་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་ལྟར་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། Okay, so let's do the dedication. As I mentioned before, we have accumulated merit just doing these prayers. So let's dedicate that merit to Jocelyn. Okay, so that concludes Medicine Buddha Puja. So thank you very much for tuning in, and see you. again in next session. Thank you.